བམ་པོ་བཞི་བ། གཅན་གཟན་ཀུན་ཏའི་ལུས་སྦྱིན་པ་བྱས་པའི་ལེའུ། འདི་སྐད་བདག་གིས་ཐོས་པ་དུས་གཅིག་ན། བཅོམ་ལྡན་འདས་རྒྱལ་པོའི་ཁབ་བྱ་རྒོད་ཕུང་པོའི་རི་ན་བཞུགས་འདུག། དེའི་ཚེ་བཅོམ་ལྡན་འདས་ཀྱི་སྐུ་ལ། བསེར་མའི་སྙུན་གྱིས་བཟུང་ནས། ད་རླུང་གི་ནད་ཅིག་བྱུང་བས། སྨན་པ་འཚོ་བྱེད་ཀྱིས་སྨན་རྣམ་པ་32དང་། མར་དུ་སྦྱར་ཏེ། ཉིན་རེ་ཞིང་སྦྱར་ནས་སྨན་སྲང་32ཟིག་གི་གཉིས་བཞེས་གི་བཅུག་ཟིག། དེའི་སྐབས་དེ། ལྷས་བྱིན་མ་རུངས་པ་ཕྲག་དོག་གི་སེམས་སྐྱེས་ནས། སངས་རྒྱས་དང་མཉམ། ངའི་ཡོན་ཏན་ཐམས་ཅད་སངས་རྒྱས་དང་མཉམ་བསམ་མས་བསྒྲགས་ནས། བཅོམ་ལྡན་འདས་ཀྱིས་སྨན་འཐུང་གོ་ནོ་ཐོས་ནས། ཡང་སྨན་འདོད་ཅིང་སངས་རྒྱས་དང་འདྲ་བར་བྱ་བའི་ཕྱིར། སྨན་པ་འཚོ་བྱེད་ལ། བཅོམ་ལྡན་འདས་ཀྱིས་བཞེས་གོ་ནོའི་སྨན་དེ་ང་ལ་ཡང་སྦྱར་ཏེ་བྱིན་ཅིག་ཟེར་ཟིག། དེ་ནས་འཚོ་བྱེད་ཀྱིས་སྨན་སྦྱར་ཏེ་ལྷས་བྱིན་ལ་བྱིན་ནས། ཉིན་རེ་ལ་སྲང་བཞི་བཞི་འཐུང་ཞིག་ཅེས་བསྒོ་བ་དང་། ལྷས་བྱིན་གྱིས་བཤད་ཟིག། ད་ལྟ་བཅོམ་ལྡན་འདས་ཀྱིས་ཉིན་རེ་སྲང་དུ་དུ་གསོལ་གི་ཡོད། སྲང་ཆི་མོ་ཟིག་བཞེས་གོ་གི་ཟེར་དྲིས་ཟིག། འཚོ་བྱེད་ཀྱིས་བཅོམ་ལྡན་འདས་ནི་ད་ལྟ་ཉིན་རེ་སྲང་32ཟིག་གི་གཉིས་རེ་གསོལ་གོ་གི་ཞེས་སྨྲས་པ་དང་། ལྷས་བྱིན་གྱིས། ཁོ་བོ་ལ་ཡང་ཉིན་རེ་སྲང་32གཉིས་བྱིན་ཅིག་ཅེས་བསྒོ་བ་དང་འཚོ་བྱེད་ཀྱིས་བཤད་ཟིག། དེ་བཞིན་གཤེགས་པའི་སྐུ་དང་ཁྱོད་ནི་མི་འདྲ་སྟེ། ཁྱོད་ཀྱིས་མང་དུ་ཟོས་ན་མི་འཇུ་བས། ཁྱོའི་སྨན་ཁོག་གི་ཞུ་ནི་མ་རེད། ཐེ་ཚོམ་མེད་པར་སྨན་མང་འཐུང་ན་ཕྱིར་ནད་གི་ལོག་འགྱོ་ནི་རེད་ཟེར་དུས་ལྷས་བྱིན་གྱིས་བཤད་ཟིག། ཇི་ཙམ་ཟོས་ན་ཞུ་རྒྱུ་གི་དྲོད་ང་ལ་ཡོད་དེ། ཁོ་བོ་དང་སངས་རྒྱས་སུ་བྱེ་བྲག་ཁྱད་པར་ཆི་ཟིག་ཡོད་གི་ཟེར་བཤད་ལས། སངས་རྒྱས་དང་འདྲ་བར་ཉིན་གཅིག་ལ་སྨན་སྲང་32གཉིས་བཏང་བས། སྨན་མ་ཞུ་སྟེ་རྩ་ཀུན་ཏུ་ཟུག་ནས་ཉམ་ཐག་སྟེ་ཤིན་ཏུ་སྡུག་བསྔལ་བའི་སྐད་བྱུང་ནས་འབོད་སྒྲ་སྒྲོགས་ཟིག། དེ་དུས་སངས་རྒྱས་བཅོམ་ལྡན་འདས་ཀྱིས་ཐུགས་བརྩེ་བར་དགོངས་ཏེ། རྒྱང་མ་ནས་ཐུགས་རྗེ་གི་ཕྱག་བསྲིངས་པས། ལྷས་བྱིན་གྱི་མགོ་ཤིག་ཤིག་ཟེར་ནོའི་མོད་ལ། ལྷས་བྱིན་གྱིས་འཐུང་ནོའི་སྨན་ཐམས་ཅད་པོ་ཞུ་ནས། ན་བའི་སྡུག་བསྔལ་དང་བྲལ་བར་གྱུར་ཏོ། ལྷས་བྱིན་གྱིས་བཅོམ་ལྡན་འདས་ཀྱི་ཕྱག་ཡིན་ནོ་ཤེས་ནས་འདི་སྐད་ཅེས་བཤད་ཟིག། རྒྱལ་བུ་དོན་གྲུབ་ཀྱིས་བྱིས་པའི་རྩལ་དུ་སྨན་ཡང་བསླབས་ཏེ། སྨན་ལ་ཡང་མཁས་པ། ད་ལྟའི་མི་འདོད་དོ་ཞེས་སྨྲས་སོ། དེའི་ཚེ་ན་ཀུན་དགའ་བོས་དེ་སྐད་ཅེས་སྨྲས་པ་ཐོས་ནས་ཤིན་ཏུ་མི་དགའ་སྟེ། པུས་མོ་ས་ལ་བཙུགས་ནས་བཅོམ་ལྡན་འདས་ལ་ཡར་ཞུས་ཟིག། ལྷས་བྱིན་འདི་ནི་དྲིན་བསྐྱངས་ན་བཀའ་དྲིན་མི་ཚོར་ནོ། བཅོམ་ལྡན་འདས་ཀྱིས་དེ་ལ་ཐུགས་བརྩེ་བར་དགོངས་ནས་དེའི་ནད་ཡོངས་སུ་སེལ་ཅིང་། སླར་མི་དགེ་བའི་སེམས་ཀྱིས་ཚིག་མི་དགེ་བ་སྨྲས་ཏེ་རྟག་ཏུ་བཅོམ་ལྡན་འདས་ལ་ངོ་རྒོལ་ལས་གོ་གི། བཅོམ་ལྡན་འདས་ཀྱིས་ཀུན་དགའ་བོ་ལ་བཀའ་སྩལ་པ། ལྷས་བྱིན་གྱིས་ད་ལྟའི་འདི་འབའ་ཞིག་ཏུ། ཚེ་རབས་འདི་ཁེར་རོ་ང་ལ་མི་དགེ་བའི་སེམས་སྐྱེས་ནས་གནོད་པ་ཡིན་ནོ་ཁེར་རོ་མ་རེད། སྔོན་འདས་པའི་དུས་ན་ཡང་ང་ལ་སྡིག་པའི་སེམས་སྐྱེས་ཏེ། ང་བསད་པར་གྱུར་ཏོ། ཀུན་དགའ་བོས་བཅོམ་ལྡན་འདས་ལ་གསོལ་བ། འདས་པའི་དུས་ན་ལྷས་བྱིན་གྱིས་ཇི་ལྟར་བགྱིས་པ་བདག་ཅག་ལ་བསྟན་དུ་གསོལ་ཟེར་ཏེ་བཅོམ་ལྡན་འདས་ཀྱིས་བཀའ་སྩལ་ཟིག། སྔོན་འདས་པའི་བསྐལ་པ་གྲངས་མེད་དཔག་ཏུ་མེད་པའི་ཕ་རོལ་ན། འཛམ་བུའི་གླིང་འདི་ན་ཡུལ་ཝཱ་ར་ཎ་སི་ཞེས་བྱ་བ་ན་རྒྱལ་པོ་ཚངས་བྱིན་ཞེས་བྱ་བ། ཁྲོ་ཞིང་གཏུམ་ལ་སྙིང་རྗེ་མེད་དེ། འདོད་ཆགས་དང་ཞེ་སྡང་ཆེ་བ། སྡིག་པའི་ལས་ཀྱིས་གཙེས་ཤིང་གསོད་པ་ལ་དགའ་བ་ཞིག་འཇིག་རྟེན་ལ་ཡོངས་ཟིག། དེའི་ཚེ་ན་རྒྱལ་པོ་དེའི་ཉི་ལི་མ། གཅན་གཟན་ཟིག་ག་ལུས་ཀྱི་སྤུ་ཡོངས་རྫོགས་གསེར་གྱི་མདོག་ལྟ་བུ་ཡིན་ནས། སྤུ་གི་ཐོག་མ་ལ་གསེར་ལྟ་བུའི་འོད་ཟེར་འཕྲོས་ཡོད་ནི་ཟིག། གཡས་གཡོན་ཐམས་ཅད་ཀྱང་གསེར་གྱི་མདོག་ཏུ་སྣང་བར་བྱེད་པའི་གཅན་གཟན་ཟིག་ཁུར་གི་ཉི་ལི་མ་ཉལ་ནས། དེ་མ་ཐག་ཏུ་ཁུར་གི་གཉིད་ཀྱིས་སད་ལས། ཁོག་པ་ཤར་ཟིག། བདག་གི་ཉི་ལམ་ན་རིག་ནོའི་གཅན་གཟན་དེ་ནི། གདོན་མི་ཟ་ཐེ་ཚོམ་མེད་པར་ཡོད་རྒྱུ་ཟིག་ཡིན་གྱུར། ས་ཆ་འདི་གི་རྔོན་པ་ཐམས་ཅད་པོ་བོས་ནས། ད་ངའི་ཉི་ལམ་ནང་གི་རིག་ནོའི་འོག་པ་དེ་བཙལ་གི་འཇུག་དགོས། དེ་བསམ་མས་རྔོན་པ་ཐམས་ཅད་ལ་བསྡུས་ནས་རྔོན་པ་ཐམས་ཅད་ལ་བཀའ་བབས་ཟིག། ང་རྒྱལ་པོའི་རྨི་ལམ་དུ་གཅན་གཟན་ཟིག་ག་གསེར་གྱི་མདོག་ཅན་ཟིག། སྤུ་གི་ཐོག་མ་ལ་གསེར་གྱི་འོད་ལྟ་བུ་འབྱུང་གོ་ནི་ཟིག་རྨིས་ད། འདི་ལྟ་བུ་ཞིག་ཡུལ་འདི་ན་ཡོད་རྒྱུ་ཡོད་རྒྱུར། ཁྱེད་རྣམས་ཀྱིས་ཀུན་ཏུ་ཚོལ་ལ། དེའི་འོག་པ་བཤུས་ཏེ་ང་ལ་ཕུལ་ཅིག། ཁྱོད་ཀྱི་བུ་ཚ་རབས་བདུན་ཚུན་ཆད་ལ། ད་རྒྱལ་པོ་གི་གསོ་རྒྱུ་འགེབས་རྒྱུ་ཡིན་ལ། གལ་ཏེ་ལག་མ་ཡོང་ན་ཁྱེད་ཆོའི་ལེ་ལོ་ཡིན་ནས་ འཆམ་མི་འཆམ་མི་ལག་མ་རྙེད་ན་མྱི་རྒྱུད་རྩ་གི་གཅོད་རྒྱུ་ཡིན་ཟེར་བཀའ་བསྒོས་བཏང་ཟིག། དེ་ནས་རྔོན་པ་དེ་དག་ཤིན་ཏུ་མི་དགའ་སྟེ། དབེན་པའི་ས་ཕྱོགས་ཐམས་ཅད་དུ་འདུས་ནས་ད་ཁི་ཆོ་བྲོས་ཡེ་ཟིག། རྒྱལ་པོ་གི་ཉི་ལམ་མ་ཉེ་ནོའི་གཅན་གཟན་དེ་ནི་གནའ་ནས་མྱིག་གིས་རིག་མ་མྱོང་ཟིག། གལ་ཏེ་བདག་ཅག་གིས་མ་རྙེད་ན་རྒྱལ་པོའི་བཀའ་ཁྲིམས་བཙན་ནོ་གིས་བདག་ཅག་གསོན་པོ་མི་སྐྱུར་གི། ཞེས་བྲོས་ནས་ལྷག་པར་མི་དགའ་བའི་སེམས་སྐྱེས་ཏེ། ཡང་ཁི་ཆོས་འདི་ཟེར་ཟིག། ཤིང་དྲུང་འདི་ན་སྦྲུལ་གདུག་པ་དང་གཅན་གཟན་མ་རུངས་པ་མང་གི། རང་ང་བཙལ་གི་སོང་ན་ལམ་མི་ཐར་གི། ལམ་རིང་འགྲོ་ཞིང་སྲོག་ག་ཕངས་སེམས་མེད་ནས། དོན་སྒྲུབ་ཏུ་ནི་སྲོག་དང་བསྡོས་ཏེ། ཨ་ཆོས་མི་ནུས་གི། བདག་ཅག་གི་ནང་ན་མྱི་གང་གི་ནུས་པ་འཚོལ་དུ་གཏོང་། ད་དེ་མོ་གཅན་གཟན་སྦྲུལ་གདུག་པ་ཅན་གང་ང་མི་འཛེམ་མ་འགྱོ་ཐུབ་ནི་ཟིག་ན་དེ་མོ་ཟིག་ཨ་ཆོས་བཙལ། གལ་ཏེ་མྱི་དེ་མཐོང་བར་གྱུར་ན། ད་བདག་ཅག་གིས་དེ་རྒྱུ་ནོར་ལོངས་སྤྱོད་དྲ་ལེགས་སོ་འབུལ་རྒྱུ་ཡིན་ཟེར་ནས། ད་མྱི་ཞིག་ལ་དེ་སྐད་ཅེས་སྨྲས་སོ། ཁྱོད་སྲོག་དང་བསྡོས་ཏེ་ཀུན་ཏུ་འཚོལ་དུ་སོང་ཞིག། གལ་ཏེ་གཅན་གཟན་དེ་མོ་ཟིག་ལག་རྙེད་བཏང་ན་ངེད་སྐྱིད་ལས་ནོར་རིས་ནས་ཁྱོད་མང་བོ་སྟེར་ར། ཅི་སྟེ་ཁྱོད་ཕྱིར་ར་འཁོར་རྒྱུ་མེད་སོང་ན་ཡང་ཁྱོད་ཀྱི་བུ་དང་ཆུང་མ་ལ་གསེར་དངུལ་མང་བོ་སྟེར་ར་ཟེར་བཤད་ཟིག། མྱི་དེས་ཀྱང་ཁོ་ག་འདང་ཟིག་བརྒྱབ་བས། མྱི་མང་བོ་འདི་དག་གི་ཕྱིར་ངའི་ལུས་དང་སྲོག་ཡང་ཡལ་སོང་ན་སྐྱོན་མེད་གི་སྙམ་དུ་བསམ་ནས་འགྲོ་བའི་ཡོ་བྱད་གྲ་འགྲིག་ཡེ་ལས། ད་རི་དང་ནགས་ཚལ་ཉམས་དགའ་བ་ཀུན་ཏུ། ད་གཅན་གཟན་དེ་མོ་གསེར་གྱི་མདོག་ཅན་ཟིག་གང་ན་ཡོད་གི་བཙལ་གི་སོང་ཟིག། ཡུན་རིང་ཞིག་ལོན་པས་ཤིན་ཏུ་ཉམ་ཐག་ནས། དབྱར་ཚ་བའི་དུས་སུ་བྱེ་མ་ཚ་འདི་བུས་མོ་ནུབ་པ་ཙམ་ཟིག་གི་ས་ཆ་ཐོན་ནས། ངལ་ཞིང་ཆད་དེ་སྐོམ་པས་གདུངས་ནས། ད་སྲོག་ཆད་རྒྱུའི་ཁ་འཕྲོ་ཐུག་གི། ད་ཁིར་གིས་འདི་སྐད་ཅེས་སྨྲས་ཟིག། སྙིང་རྗེ་དང་ལྡན་པ་སུ་ཟིག་གིས་ད་དེ་རིང་ངི་སྲོག་སྐྱོབ། སྡུག་བསྔལ་བའི་ལུས་དང་སྲོག་གི་སྐྱབས་སུ་གྱུར་པ་ཡོད་དམ་ཟེར་ནས་བཤད་དུས། དེའི་སྐབས་དེ་རི་དེ་ལ་གཅན་གཟན་ཀུན་ཏ་ཞེས་བྱ་བ། ལུས་ཀྱི་སྤུ་མདོག་གསེར་གྱི་ཁ་དོག་ལྟ་བུར་འདུག་པ། སྤུ་གི་ཐོག་མ་ལ་གསེར་གྱི་འོད་འབྱུང་བ་ཞིག་ཡོད་ནོ་དེས། རྒྱང་མ་ནས་མྱི་དེ་བཤད་ནོ་གི་ཚིག་ཏུ་གོ་བས། སྙིང་རྗེ་བའི་སེམས་སྐྱེས་ནས། གང་ན་ཆུ་མིག་གྲང་མོ་ཡོད་པའི་ནང་དུ་ལུས་བཅུག་ནས། དེ་གི་ད་མྱི་དེའི་དྲུང་དུ་འོངས་ཏེ། མྱི་དེ་ལ་སྟེང་ང་ཁྱི་བཙིར་བས། ཅུང་ཟད་ཅིག་ཉམས་དེ་དུས། ད་ཆུ་འགྲམ་དུ་ཁྲིད་དེ་བཀྲུས་ནས་ཤིང་ཏོག་ཐོས་ཟ་གི་བཅུག་ཟིག། དེ་ནས་མྱི་དེའི་རིག་པ་ཕྱིར་ར་ཐ་སོ་བས་འདི་སྙམ་དུ་བསམ་ཟིག། འདིའི་གཅན་གཟན་འདི་ནི་རྒྱལ་པོ་གི་འདོད་པ་ཁོ་ན་རེད་ར། འདིས་ང་རང་རང་སྲོག་ར་ཁ་བྲལ་གོ་དུས་སྲོག་གི་སྐྱབས་བྱེད་ནི་རེད། ངས་ཕྱིར་ར་དྲིན་ལན་ཅུང་ཟད་ཙམ་ཡང་འཇལ་མ་ཐུབ་ནས་ལ་ཁ། ད་འདི་གསོད་རྒྱུ་གི་སེམས་ཟིག་ངས་ཆི་ཡེ་སྐྱེ་རྒྱུ། ད་གལ་ཏེ་མ་རྙེད་ན་ནི། རྔོན་པ་དེ་དག་ཐམས་ཅད་པོ་ཡང་གཉེན་དང་བཅས་པ་ཐམས་ཅད་རྒྱལ་པོའི་ཁྲིམས་མ་ཐོག་གི་ཚར་གཅོད་རྒྱུ་རེད་བསམ་མས། མི་དགའ་ཞིང་འདུག་པ་ལས། གཅན་གཟན་དེས་དྲིས་ཟིག། ཁྱོད་ཅིའི་ཕྱིར་འདི་ལྟར་མི་དགའ་ཞེས་དྲིས་དུས། ད་མྱིག་ཆུ་ལས། ད་ཁིར་གི་རྒྱུ་མཚན་དེ་རྒྱས་པར་བཤད་བཏང་དུས། གཅན་གཟན་ཀུན་ཏ་གིས་འདི་ཟེར་ཟིག། འདི་ལ་ཁྱོད་མི་དགའ་བར་མ་བྱེད་ཅིག། ངའི་པགས་པ་འདི་ཐོབ་རྩ་བ་ཡིན་ཏེ། ཁོ་བོས་བསམ་ན། ཚེ་སྔ་མ་ལ་ལས་གྲངས་མེད་པ་ཞིག་བཏང་ཡང་། ལུས་ཀྱི་བསོད་ནམས་སུ་འགྱུར་བའི་ལས་མ་བྱས་ཏེ། ལུས་ཀྱི་པགས་པ་འདིས་དེ་དག་གི་སྲོག་བསྐྱབས་པོ། ད་རྔོན་པ་ཆོའི་སྲོག་སྐྱོབ་ཆེད་ལས་ལ་སྨྲས་ནས། རབ་ཏུ་དགའ་བའི་སེམས་སྐྱེས་ཏེ། ཁྱོད་ཀྱིས་ཁོ་བོའི་སྲོག་མ་སྐྱོབ་པར། པགས་པ་བཤུས་ཏེ་ཁྱེར་ཅིག། ང་འགྱོད་པའི་སེམས་མེད་པར་ཁྱོད་ལ་སྦྱིན་ནོ་ཟེར་ཟིག། དེའི་ཚེ་ན་རྔོན་པ་དེས་པགས་པ་དལ་མོ་ཡིས་བཤུས་ནས། ཀུན་ཏ་གིས་འདི་སྐད་ཅེས་སྨོན་ལམ་བཏབ་ཟིག། བདག་གི་པགས་པ་འདི་ཁྱོད་ལ་བྱིན་ཏེ། མྱི་མང་པོ་ཕུང་བའི་སྲོག་བསྐྱབས་པའི་བསོད་ནམས་འདི་སེམས་ཅན་ཐམས་ཅད་ལ་བསྔོས་ནི་ཡིན། བདག་བླ་ན་མེད་པའི་བྱང་ཆུབ་ཏུ་མངོན་པར་རྫོགས་པར་འཚང་རྒྱ་ཞིང་། སེམས་ཅན་ཐམས་ཅད་འཁོར་བའི་སྡུག་བསྔལ་ལས་བསྒྲལ་ནས་མྱ་ངན་ལས་འདའ་བའི་བདེ་བ་ལ་འགོད་པར་ཤོག་ཅིག་གསུངས་ནས་གཅན་གཟན་དེས་སྨོན་ལམ་བཏབ་ཟིག། དེའི་ཚེ་ན་སྟོང་གསུམ་གྱི་སྟོང་ཆེན་པོ་འཇིག་རྟེན་གྱི་ཁམས་རྣམ་པ་དྲུག་ཏུ་དབྱེ་སྟེ། ལྷ་ཡི་ཕོ་བྲང་བཟོ་ཡོམ་ཡོམ་ཡེ་ཟིག། དེ་ནས་ལྷ་ཐམས་ཅད་པོ་དངངས་ཏེ་བལྟས་ན། བྱང་ཆུབ་སེམས་དཔའ་གི་ལུས་ཀྱི་པགས་པ་སྦྱིན་པ་བྱས་པ་མཐོང་ནས། ནམ་མཁའ་ལས་བབས་ཏེ། གཅན་གཟན་ཀུན་ཏ་གང་ན་བར་ཡོད་ས་དེ་ཐོན་ནས་ལྷ་རྫས་མེ་ཏོག་གིས་གཏོར་ཏེ་མཆོད་པ་བྱས་ནས་མཆི་མ་ཆར་བཞིན་དུ་བབས་ཟིག། དེ་ནས་པགས་པ་བཤུས་ནས་སོང་བའི་འོག་ཏུ། ཤ་རློན་པ་དེ་ལ་ཁྲག་ཀུན་ནས་ཟག་ཅིང་། ད་ལ་ཁ་ཤ་སྦྲང་ར་གྲོག་མ་ལ་སོགས་པ་སྟོང་ཕྲག་82ཀྱི་ལུས་ལ་འདུས་ནས། ཐམས་ཅད་དེའི་ལུས་དུ་ཟ་ཞིང་། དེ་དག་རྔོག་ཏུ་དོགས་ནས། གཅན་གཟན་གྱི་ལུས་བབ་དོ་ནོ་འབུ་ཐམས་ཅད་པོ་གསོད་རྒྱུ་དོགས་གིས། ལུས་ཀྱང་མི་འགུལ་ཏེ། ལུས་ཀྱི་སྦྱིན་པ་བྱས་ནས་གཅན་གཟན་དེ་དེ་ཉིད་དུ་ཚེ་འདས་སོང་ཟིག། སྦྲང་མ་དང་སྲིན་འབུ། བྱང་ཆུབ་སེམས་དཔའི་ཤ་ཟོས་པ་ཐམས་ཅད་ཀྱང་། ཚེ་འཕོས་ནས་ཐམས་ཅད་མཐོ་རིས་ཀྱི་ལྷ་ཡུལ་གྱི་སྐྱེས་བཏང་ཟིག། དེའི་ཚེ་ན་རྔོན་པ་དེས་པགས་པ་དེ་ཁྱེར་ཏེ་རྒྱལ་པོ་ལ་ཕུལ་ནས་རྒྱལ་པོ་རབ་ཏུ་དགའ་སྟེ། འདི་ལྟ་བུ་ཤིན་ཏུ་འཇམ་པ་ནི་འཇིག་རྟེན་ན་འགྲན་ཟླ་མེད་ནི་པགས་པ་རེད་ཟེར་ནས། ཁིར་ག་དེའི་རྟག་ཏུ་ཉལ་བའི་སྟན་ལ་བཏང་ནས། དེའི་སྟེང་གི་ཉལ་ཟིག། ཀུན་དགའ་བོ་འདི་ལྟར་རིག་པར་གྱིས་ཤིག། དེའི་ཚེ་དེའི་དུས་ན་གཅན་གཟན་ཀུན་ཏ་དེ་ནི། ད་དེ་རིང་བཤད་ན་བཅོམ་ལྡན་འདས་ང་ཡིན་ནོ། རྒྱལ་པོ་ཚངས་བྱིན་དེ་ནི། ད་ད་ཐེངས་གི་ལྷས་བྱིན་ཡིན་ནོ། སྲིན་བུ་སྟོང་ཕྲག་80་དེ་ནི། ང་ཐོག་མར་མངོན་པར་རྫོགས་པར་སངས་རྒྱས་ཏེ་ཆོས་ཀྱི་འཁོར་ལོ་བསྐོར་བ་ན་འབྲས་བུ་ཐོབ་པའི་ལྷའི་སྲས་པོ་80000་བོ་དེ་ཡིན་ནོ། ལྷས་བྱིན་གྱིས་དེའི་ཚེ་ན་ཡང་ང་བསད་དེ་ད་ལྟར་གྱི་བར་དུ་ཡང་ང་ལ་སྡིག་པའི་སེམས་ཀྱིས་གསོད་པར་བསམས་སོ། བཅོམ་ལྡན་འདས་ཀྱིས་དེ་སྐད་ཅེས་གསུངས་ནས། ཚེ་དང་ལྡན་པ་ཀུན་དགའ་བོ་དང་འཁོར་མང་པོ་རྣམས་དགེ་བའི་ཆོས་ལ་འདུན་ཏེ། ལ་ལ་ནི་རྒྱུན་དུ་ཞུགས་པའི་འབྲས་བུ་དང་ལན་གཅིག་ཕྱིར་ལྡོག་པ་དང་ཕྱིར་མི་ལྡོག་པ་དང་དགྲ་བཅོམ་པའི་འབྲས་བུ་ཐོབ་པའོ། ལ་ལ་ནི་རང་སངས་རྒྱས་ཀྱི་དགེ་བའི་རྩ་བ་བསྐྱེད། ལ་ལ་ནི་བླ་ན་མེད་པའི་བྱང་ཆུབ་ཏུ་སེམས་བསྐྱེད་ནས་ཕྱིར་མི་ལྡོག་པའི་ས་ལ་གནས་པར་གྱུར་ཏོ། བཅོམ་ལྡན་འདས་ཀྱིས་གསུངས་པ་ལ་རྗེས་སུ་ཡི་རང་ནས་མངོན་པར་དགའོ། གཅན་གཟན་ཀུན་ཏའི་ལུས་ཀྱི་སྦྱིན་པ་བྱས་པའི་ལེའུ་སྟེ་14་པའོ།